བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139་བོད་ཟླ་8པའི་ཚེས་16དང་། ཕྱི་ལོ་2012་ཟླ་བ་10པའི་ཚེས་1་གཟའ་ཟླ་བའི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བསྟན་བདག་བླ་ཆེན་རྣམ་པ་དབུ་བཞུགས་ཀྱིས་བོད་ནང་རང་ལུས་མེར་སྲེག་སོགས་ཛ་དྲག་གི་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཞུ་རྒྱུའི་ཆེད་དུ་གཟའ་སྤེན་པའི་ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མཆོད་འབུལ་སྨོན་ལམ་རྒྱས་པ་ཞིག་དང་། དེ་ནས་མུ་མཐུད་ཟས་བཅད་ལས་འགུལ་བཅས་གནང་ཡོད་པ་རེད། བཀའ་སྤྱི་གཉིས་ཀྱིས་གོ་སྒྲིག་ཞུས་པའི་གཞུང་འབྲེལ་མཆོད་འབུལ་སྨོན་ལམ་དེར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་དཔལ་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་དང་། སྨན་རི་ཁྲི་འཛིན་རིན་པོ་ཆེ་མཆོག་དགའ་ལྡན་ཁྲི་པ་རི་རྫོང་རིན་པོ་ཆེ་མཆོག་སྟག་ལུང་རྩེ་སྤྲུལ་རིན་པོ་ཆེ་མཆོག་བཅས་ཆེད་ཕེབས་གནང་འདུག་བླ་ཆེན་རྣམ་པས་དབུས་པའི་སེར་སྐྱ་མང་ཚོགས་སྟོང་ཕྲག་ཁ་ཤས་འདུ་འཛོམས་ཀྱིས་སྲིད་སྐྱོང་མཆོག་གིས་མཆོད་འབུལ་སྨོན་ལམ་དང་འབྲེལ་བའི་བཀའ་ཤག་གི་གསུང་བཤད་གནང་སྐབས། འདས་པའི་མི་ལོ་60ཉེ་བའི་རིང་རྒྱ་ནག་གཞུང་གིས་བོད་ལ་དྲག་པོའི་བཙན་བཟུང་བྱས་པ་ནས་བཟུང་། བོད་མི་ཚོས་གདུག་རྩུབ་མནར་གཅོད་མི་བཟད་པ་མྱངས་དང་མྱོང་བཞིན་པའི་དབང་གིས། ཕྱི་ལོ་2008ལོར་ས་བྱི་ཞི་རྒོལ་ཆེན་མོ་སོགས་ཞི་རྒོལ་ཆེ་ཆུང་ཁག་དང་། དེ་ནས་2009ལོའི་ཕྱི་ཟླ་3པ་ནས་བཟུང་བོད་ཀྱི་རྒྱལ་ས་ལྷ་ས་གཙོས་པའི་བོད་ཆོལ་ཁ་གསུམ་ཡོངས་སུ་ད་བར་བོད་ཀྱི་ལོ་རྒྱུས་ནང་བྱུང་མྱོང་མེད་པའི་བོད་མི་51གིས་རང་ལུས་མེར་སྲེག་བཏང་བའི་གནས་སྟངས་ཆགས་ཡོད་པར་བརྟེན། ཐེངས་འདིའི་མཆོད་འབུལ་སྨོན་ལམ་བརྒྱུད་སྤྱིར་བསྟན་སྲིད་མི་རིགས་ཀྱི་དོན་དུ་ལུས་སྲོག་བློས་གཏོང་གནང་མཁན་ཚོ་དང་། ཁྱད་པར་དུ་རང་ལུས་མེར་སྲེག་གནང་མཁན་འདས་གསོན་རྣམས་དང་། ཁོང་ཚོའི་ཕ་མ་སྤུན་ཉེ་གཙོ་བོ་གྱུར་བའི་འཛིན་བཟུང་བཙོན་འཇུག་གི་དམ་དྲག་འོག་ཚུད་པའི་གཞིས་བཞུགས་སེར་སྐྱ་མི་མང་ཡོངས་ལ་གདུང་སེམས་མཉམ་སྐྱེད་ཞུ་རྒྱུ་ཡིན་ཅེས་གསུངས་ཡོད་པ་རེད། མཆོད་འབུལ་སྨོན་ལམ་གྲུབ་མཚམས་བཀའ་སྤྱི་ཐུན་མོང་ནས་མུ་མཐུད་གཙུག་ལག་ཁང་གི་ཆོས་རའི་ནང་སྔ་དྲོ་ཆུ་ཚོད་9དང་ཕྱེད་ཀ་ནས་ཕྱི་དྲོ་ཆུ་ཚོད་3པ་ཙམ་བར་དུ་རྒྱལ་སྤྱི་དང་བོད་ནང་ཞི་བདེ་ཡོང་བའི་ལས་འགུལ་དུ། ཐོག་མར་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་རང་སྲོག་བློས་གཏོང་གནང་མཁན་རྒྱལ་གཅེས་པ་རྣམས་ལ་མྱ་ངན་གུས་འདུད་དང་། དེ་ནས་ཟས་བཅད་ལས་འགུལ་བཅས་སྤེལ་ཡོད་པ་རེད། ཆུ་ཚོད་5ལྷག་རིང་གི་ལས་འགུལ་དེར་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པས་དབུས་པའི་རྒྱ་བལ་འབྲུག་གསུམ་དང་། ཕྱི་རྒྱལ་ཡུལ་གྲུ་གང་ས་ནས་དམིགས་བསལ་ཚོགས་ཆེན་ཐེངས་གཉིས་པར་ཕེབས་པའི་ཚོགས་བཅར་བ། དེ་བཞིན་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་དང་སེར་སྐྱ་མང་ཚོགས་བཅས་མི་མང་སྟོང་ཕྲག་ཁ་ཤས་ཀྱིས་ཟས་བཅད་གནང་བཞིན་པར་རྒྱུན་མ་ཆད་པར་སྨོན་ལམ་གསུང་འདོན་གནང་ཡོད་པ་རེད། ཕྱོགས་མཚུངས་ལས་འགུལ་ནང་ཆ་ཤས་བླངས་མཁན་བོད་མི་ཁག་ཅིག་དང་ཕྱི་རྒྱལ་བ་བཅས་ཀྱིས་སོ་སོའི་གནས་ཡུལ་གྱི་སྐད་རིགས་དབྱིན་ཇི་དང་རྒྱ་སྐད། ཧིན་དི། ཨི་ཊ་ལི་ཡན། ཨུ་རུ་སུ། ཌོཆ། ཉི་ཧོང་། བལ་ཡུལ་སོགས་སྐད་རིགས་འདྲ་མིན་ཐོག་ནས་བོད་དོན་ལས་འགུལ་དང་འབྲེལ་བའི་གསུང་བཤད་གནང་སོང་བས་མ་ཚད། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་པར་སྐྲུན་དང་འགྲེམས་སྤེལ་ཞུས་པའི་རྒྱ་བོད་དབྱིན་གསུམ་གྱི་སྐད་ཡིག་ནང་གི་བོད་ནང་རང་ལུས་མེར་སྲེག་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་མྱ་ངན་དང་རྗེས་དྲན་མཚོན་ཆེད་དུ། ཚེ་སྲོག་གི་འབོད་སྒྲ་ཞེས་པའི་དཔེ་དེབ་རེ་ལས་འགུལ་ཞུགས་མི་ཚོར་འགྲེམས་སྤེལ་གནང་སོང་། ཐེངས་འདིའི་ལས་འགུལ་ནང་མཉམ་ཞུགས་གནང་མཁན་ཚང་མས་བོད་མིའི་སྐྱིད་སྡུག་མཉམ་མྱོང་ཡིན་ཞེས་འཁོད་པའི་གོ་རས་དཀར་པོ་ཞིག་དང་། དཔུང་པ་གཡོན་མར་བོད་སྐྱོབ་ཞེས་པའི་རས་ནག་པོ་རེ་དཀྲིས་ཏེ། བོད་ནང་ཞི་བདེ་ཡོང་ཆེད་དང་རྒྱལ་སྤྱིའི་ཁྲོད་དུ་མི་བཟོད་པ་དང་འབྱུང་བའི་གནོད་འཚེ་ཕོག་ཡུལ་ཚང་མར་སྨོན་ལམ་གསུང་འདོན་གནང་ཡོད་པ་རེད། དེ་སྔོན་གཟའ་པ་སངས་ཉིན་དམིགས་བསལ་ཚོགས་ཆེན་མཇུག་སྒྲིལ་དང་བསྟུན་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བོད་གཞུང་མང་ལྷ་མི་ཡོངས་ནས་ཚེ་དཔག་མེད་དྭངས་མ་བཅུད་འདྲེན་གྱི་ཆོ་གའི་སྒོ་ནས་བརྟན་བཞུགས་རྒྱས་པ་བསྟར་འབུལ་ཞུས་གནང་ཡོད་པ་རེད། བརྟན་བཞུགས་བསྟར་འབུལ་གྱི་མཛད་སྒོ་དེ་ལ་ཡང་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་ཅན་གྱི་བླ་ཆེན་དཔལ་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་དང་སྟག་ལུང་རྩེ་སྤྲུལ་རིན་པོ་ཆེ་མཆོག་སྨན་རི་ཁྲི་འཛིན་རིན་པོ་ཆེ་མཆོག་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་འབྲི་གུང་ཆེ་ཚང་རིན་པོ་ཆེ་མཆོག་དགའ་ལྡན་ཁྲི་པ་རི་རྫོང་རིན་པོ་ཆེ་མཆོག་འབྲུག་ཆེན་རིན་པོ་ཆེ་མཆོག་གི་སྐུ་ཚབ་མཁན་པོ་འཇིགས་མེད་རྡོ་རྗེ་མཆོག་བཅས་ཆེད་ཕེབས་གནང་འདུག་དེ་བཞིན་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པས་གཙོས་པའི་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་དང་དམིགས་བསལ་ཚོགས་ཆེན་ལ་ཕེབས་པའི་ཚོགས་བཅར་བ་དང་སེར་སྐྱ་མང་ཚོགས་སྟོང་ཕྲག་ཁ་ཤས་ཕེབས་གནང་འདུག་བརྟན་བཞུགས་ཀྱི་རྡོ་རྗེ་སློབ་དཔོན་དཔལ་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་ནས་མཎྜལ་ལྗགས་བཞེས་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་རྣམ་གཉིས་མཆོག་ནས་མཎྜལ་ཚོམ་བུ་འདེགས་འབུལ་ཞུས་གནང་བ་རེད། བརྟན་བཞུགས་གྲུབ་པའི་རྗེས་ལ་དེ་ཉིན་ཉིན་བཞིའི་རིང་གི་དམིགས་བསལ་ཚོགས་ཆེན་ལ་ཁྱོན་རྒྱལ་ཁབ་26ནས་ཕེབས་པའི་ཚོགས་བཅར་བ་432ལས་འདུས་པའི་ཚོགས་ཆུང་ཁག་10སོ་སོའི་ནང་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ལ་བོད་གཞུང་མང་གཉིས་ནས་གདོང་ལེན་ཆེད་ལས་འགུལ་སྤེལ་ཕྱོགས་སྐོར་གྲོས་བསྡུར་བགྲོ་གླེང་ལྷུག་པོ་གནང་སྟེ། དགོངས་འཆར་རྣམས་ཕྱོགས་གཅིག་ལ་བསྡུས་ནས་མཐའ་མའི་རྒྱབ་གཉེར་སྙན་ཐོ་ཞིག་བཏོན་ཡོད་པ་རེད། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་59འོག་གི་དམིགས་བསལ་ཚོགས་ཆེན་ཐེངས་གཉིས་པ་ཚེས་25ནས་ཉིན་བཞིའི་རིང་སྐོང་ཚོགས་གནང་བའི་མཐའ་མའི་རྒྱབ་གཉེར་སྙན་ཐོ་བརྗོད་གཞི་ཁག་གསུམ་ལ་བགོས་ཏེ། དང་པོ་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ལ་བོད་གཞུང་མང་གཉིས་ནས་གདོང་ལེན་གྱིས་བོད་མིའི་སྤྱི་ཚོགས་ནང་ལས་འགུལ་སྤེལ་ཕྱོགས་ཁོངས་དོན་ཚན་16དང་། གཉིས་པ་རྒྱལ་སྤྱིའི་ནང་ལས་འགུལ་སྤེལ་ཕྱོགས་སུ་དོན་ཚན་ཁག་བདུན། དེ་ག་ནང་བཞིན་རྒྱ་གར་དང་ཨེ་ཤི་ཡའི་ནང་དུ་ལས་འགུལ་སྤེལ་ཕྱོགས་སུ་དོན་ཚན་ཁག་བརྒྱད་བཅས་བཏོན་འདུག་དེ་ཙམ་མ་ཟད། དམིགས་བསལ་ཚོགས་ཆེན་ཐེངས་གཉིས་པ་ཕྱི་ལོ་2012ཀྱི་ཚོགས་བཅར་བ་ཡོངས་ཀྱིས་སེམས་འཚབ་ཅི་ཆེ་ངང་བར་ལམ་༸གོང་ས་མཆོག་ཐུགས་དམ་གསལ་རྐྱེན་བྱུང་བར་ལྷ་དགོངས་དྭངས་གསལ་ཡོང་བའི་གསོལ་འདེབས་ཞུ་རྒྱུ་དང་། རྗེས་འཇུག་བོད་འབངས་ཡོངས་ཀྱི་བླང་དོར་ཞུ་སྒོ་སོགས་ཀྱི་ཆེད་དུ་གྲོས་ཆོད་ཅིག་འཇོག་གནང་འདུག་མཐའ་མ་ཚོགས་ཆེན་མཇུག་བསྡོམས་མཛད་སྒོ་གྲུབ་རྗེས་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་དབུ་བཞུགས་ཐོག་ཚོགས་ཆེན་དང་འབྲེལ་བའི་གསར་འགོད་ལྷན་ཚོགས་ཤིག་བསྐོང་གནང་འདུག་ཟིན་པ་རེད། ཨ་ནི་མཇུག་བསྡོམས་ཀྱི་ཐོག་ལ་ཡང་རྒྱབ་གཉེར་སྙན་ཐོའི་ནང་ལ་དོན་ཚན་31ཅིག་འཁོད་བསྡད་ཡོད་རེད། དོན་ཚན་16དེ་ང་ཚོ་བོད་པའི་ སྤྱི་ཚོགས་ནང་ལོགས་ལ་ཡ་ལས་འགུལ་ག་འདྲས་སྤེལ་དགོས་ཀྱི་ཡོད་མེད་དང་དེའི་འབྲེལ་བའི་ཐོག་ནས་རེད། དོན་ཚན་བདུན་གཅིག་རྒྱལ་སྤྱིའི་ནང་ལོགས་ལ་ཡ་ལས་འགུལ་ག་འདྲས་སྤེལ་དགོས་རེད། དེའི་ཐོག་ལ་རེད། དོན་ཚན་བརྒྱད་གཅིག་ཨ་ནི་ཨེ་ཤི་ཡ་ནང་ལོགས་ལ་ཡ་ལས་འགུལ་ག་རེ་སྤེལ་དགོས་ཡོད་མེད་དེ་དང་འབྲེལ་བའི་ཐོག་ནས་རྒྱབ་གཉེར་སྙན་ཐོ་གཅིག་གཏན་འབེབས་བྱས་བཞག་ཡོད་རེད། ཨ་ནི་དེའི་རྒྱབ་གཉེར་སྙན་ཐོ་གང་བྱུང་བ་དེ་གའི་དེ་ད་གིན་དམིགས་བསལ་ཚོགས་འདུའི་གི་མཇུག་བསྡོམས་མཛད་སྒོར་ཞུས་པ་ནང་བཞིན་བྱས་ནས་དེ་ལག་བསྟར་བྱེད་ཡག་གི་ཆེད་དུ་ཨ་ནི་འཛིན་སྐྱོང་བཀའ་ཤག་དང་སྤྱི་འཐུས་ལྷན་ཚོགས། གཞུང་འབྲེལ་མ་ཡིན་པའི་ཚོགས་པ་མི་སྒེར་སོ་སོ་སོས་ག་རེ་ག་རེ་བྱེད་དགོས་ཡོད་མེད་དེ་གའི་དབྱེ་གསེས་བྱས་པའི་ཐོག་ནས་ཨ་ནི་ལག་བསྟར་ཐུབ་པ་དང་ལག་བསྟར་མ་ཐུབ་པའི་གནས་སྟངས་དེ་གའི་དེ་རྗེས་སུ་གསལ་པོ་བྱས་ནས་བཟོ་ཡ་རེད་བསམ་གྱི་ཡོད། ད་རིང་འདིའི་ཚོགས་འདུ་འདིའི་ཐོག་ནས་ང་ཚོས་གཅིག་ག་རེ་བྱེད་ཐུབ་ཡོད་རེད་ཟེར་ན། བོད་མི་ཚོས་བསམ་བློ་ག་རེ་བཏང་བ་ཡིན་ནའི་ཐག་གཅོད་ག་རེ་བྱས་པ་ཡིན་ནའི་དེ་ཕྱི་གསལ་ནང་གསལ་གྱི་ཐོག་ནས་བྱེད་ཀྱི་ཡོད་པ་གཅིག་ད་རིང་ཚོགས་འདུ་འདིའི་བརྒྱུད་ནས་ཨ་ནི་རྒྱ་ནག་ལ་ཡང་འདིའི་གོ་བརྡ་འདི་གསལ་པོ་ཞེ་པོ་ཅིག་འཕྲོད་ཐུབ་ཡ་དང་། ཨ་ནི་བོད་ནང་ལོགས་ལ་ད་ལྟ་ཛ་དྲག་གནས་སྟངས་འགྲོ་དང་འགྲོ་བཞིན་པའི་གི་འདིའི་ཐོག་ལ་ཡང་རྒྱ་ནག་གཞུང་རང་ལ་ཡང་འགན་ཆགས་བསྡད་ཡོད་པའི་གནས་སྟངས་འདི་ད་འདི་ནང་གསལ་པོ་འཁོད་བསྡད་ཡོད་རེད། ཨ་ནི་རྒྱ་ནག་གཞུང་གིས་ད་ལྟ་བར་དུ་བོད་ཐོག་ལ་འཛིན་པའི་སྲིད་བྱུས་འདས་པའི་ལོ་50 60་རིང་ལ་ཡང་བོད་ཐོག་ལ་འཛིན་པའི་སྲིད་བྱུས་དང་། ཨ་ནི་ལྷག་པར་དུ་ད་ལྟ་བོད་ནང་ལོགས་ལ་ཡང་རང་ལུས་མེར་སྲེག་དང་འབྲེལ་བའི་གི་ཛ་དྲག་གི་གནས་སྟངས་འདིའི་ཐོག་ལ་རྒྱ་ནག་གཞུང་གིས་དངོས་ཡོད་གནས་སྟངས་ཞིབ་འཇུག་བྱེད་ཡ་ཕར་བཞག་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཅིག་བརྒྱུད་སྐུལ་བྱེད་ཀྱི་ཡོད་པའི་གི་ཉེས་འཛུགས་བྱས་བཞག་པ་འདི་གས་འདི་གཞི་མེད་ཡིན་པ། ད་དེ་ཚོ་གཙོ་བོ་གྱུར་པའི་གི་ཨ་ནི་ལས་འགུལ་སྤེལ་ཕྱོགས་ཀྱི་ཐོག་ལ་ཡང་དགོངས་ཚུལ་བྱུང་བཞག་པ་འདི་གས་འདི་ད་རགས་པ་ཙམ་ཞིག་རེད། དེའི་ཐོག་ནས་ཨ་ནི་ལས་འགུལ་མ་འོངས་པ་ག་འདྲ་ག་འདྲ་སྤེལ་དགོས་ཀྱི་ཡོད་མེད་འདི་ཨ་ནི་ཞིབ་ཕྲ་ཨ་ནི་རྗེས་ལ་ཡང་ལས་འགུལ་གྱི་དམིགས་ཡུལ་དང་ངོ་བོ་སུས་བྱེད་དགོས་ཀྱི་རེད། ག་དུས་བྱེད་དགོས་ཀྱི་རེད། ག་འདྲས་བྱེད་དགོས་ཀྱི་རེད། འདི་གས་ཆ་ཚང་ཅིག་རྗེས་ལ་ཡང་ཨ་ནི་ཞིབ་བསྡུར་བྱས་པའི་གི་གྲུབ་འབྲས་འདི་གསལ་པོ་ཅིག་སྤྱི་ཚོགས་ནང་ལོགས་ལ་ཡང་གསལ་པོ་ཆགས་ཡོང་གི་རེད་ཞེས་ཞུ་གི་ཡོད། ཨ་ནི་ད་རིང་དམིགས་བསལ་ཚོགས་ཆེན་འདིའི་ཐོག་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་ཕམ་བྱུང་བའི་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱི་གྲོས་ཆོད་ཅིག་འདུག་སེ་བཞག་ཐུབ་པ་བྱུང་ཡོད་རེད། ཨ་ནི་དེ་གས་འདི་ད་འདིར་ཚོགས་བཅར་བ་ཡོང་མཁན་ཚང་མ་ད་མི་མང་ཚང་མ་ལོག་སྐུ་ཚབ་བྱས་བྱས་འདུག་སེ་ཕེབས་བསྡད་ཡོད་ཙམ་པ་འདི་གཟི་བརྗིད་ལྡན་པའི་གནས་ཚུལ་ཞིག་བྱུང་བསམ་གྱི་ཡོད། ཨ་ནི་ཚོགས་ཆེན་འཚོགས་པའི་དུས་བསྟུན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་བརྟན་བཞུགས་བསྟར་འབུལ་ཞུ་ཡ་གི་གོ་སྐབས་དེ་དང་། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བརྟན་བཞུགས་བསྟར་འབུལ་ཞུ་བའི་སྐབས་ལ་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཆེན་མོ་བཞིའི་དབུ་ཁྲིད་དང་། ཨ་ནི་གཡུང་དྲུང་བོན་བཅས་པའི་དབུ་ཁྲིད་ཚང་མ་ལོག་ཚང་འཛོམས་ཀྱི་ཐོག་ནས་ཨ་ནི་ད་རིང་བརྟན་བཞུགས་བསྟར་འབུལ་ཞུ་ཐུབ་པ་དེ་ཡང་གཟི་བརྗིད་ཀྱི་གནས་སྟངས་ཤིག་རེད་བསམ་གྱི་ཡོད། དེ་ཡིན་པ་སོང་ཙང་ད་ད་ལྟ་བོད་ནང་ཡོད་མཁན་དང་བོད་ཕྱི་ལ་ཡོད་མཁན་ང་ཚོ་བོད་པ་ཚང་མ་ལོག་ཨ་ནི་འགན་མཉམ་འཁུར་གྱི་ཐོག་ནས་གཅིག་སྒྲིལ་གྱི་ཐོག་ནས་ལངས་ཕྱོགས་ཕྲན་བུ་ཕྲན་བུ་མི་འདྲ་ཡོད་པ་ཡིན་ནའི་ཨ་ནི་ལས་འགུལ་སྤེལ་ཡ་དང་དེ་ཚོ་ནང་ལ་ཡ་ཚང་མ་ལོག་མཉམ་ཞུགས་དང་གཅིག་སྒྲིལ་གྱི་ནུས་པ་བཏོན་དགོས་པ་དེ་གལ་ཆེན་པོ་རེད་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། ན་ཚོགས་ཆེན་ལ་ཐེངས་དང་པོ་རེད། ཉི་མ་ནི་ཉམས་མྱོང་ཡོད་མ་རེད། ཡིན་ནའང་ད་ལྟ་སླེབས་ཚར་ནས་ན་དཔེ་སྐྱིད་པོ་ཆགས། སྐྱིད་པོ་ཟེར་ན་ག་རེ་ཡིན་ན་ཕན་ཐོགས་ཆེན་པོ་ཡིན་ས་རེད་བསམ་གྱི་འདུག་དངོས་གནས་བྱས་ན་ད་ཅིག་རྙོག་དྲ་མ་ཡིན་པ་བསམ་ཚུལ་གསར་པ་དེ་འདྲ་མང་པོ་སླེབས་སོང་། ང་ཚོ་ཚོགས་ཆུང་དྲུག་པ་རེད། ད་ཚོགས་ཆུང་དྲུག་པ་ཚོགས་པ་དཔེ་ཡག་པོ་ཚོགས་སོང་། གཞན་པ་ག་རེ་ཚོགས་ཡིན་ན་ཤེས་ཡག་ཧ་གོ་མ་སོང་། ད་ང་ཚོ་རྒྱ་ཏུ་ཡང་མེད་པ་ཅིག་པར་སོགས་པ་བྱས་ནས་དཔེ་ཡག་པོ་བྱུང་སོང་། འདི་དངོས་གནས་བསམ་ན་ཕན་གྱི་རེད། ད་ལྟ་དེ་བོད་པ་དེ་ཚོ་དེ་མང་གཙོ་གི་འགྲོ་སྟངས་རེད། མང་གཙོ་གི་འགྲོ་སྟངས་ཟེར་ན་ཡིན་གཅིག་མིན་གཅིག་ཚོགས་པ་བརྗེ་དགོས་རེད། གནས་ཚུལ་གསར་པ་བསྟན་དགོས་རེད། ད་མང་གཙོ་གི་ག་རེ་བསྟན་ན་བོད་གཞུང་ལ་བསྟན་དགོས་རེད། འདི་དཔེ་ཡག་པོ་བྱུང་སོང་བསམ་གྱི་འདུག་ད་དེ་དང་པོ་ཆ་ལ་ང་ཚོ་མི་ནས་ད་ས་གནས་ལ་ཨ་ནི་ཅིག་ང་ཚོ་ཚོགས་བཅར་བ་གསུམ་གྱི་ཐོག་ནས་ཨ་ནི་མོས་མཐུན་བྱུང་བྱས་ནས་ཨ་ནི་མང་ཚོགས་ཀྱི་བསམ་ཚུལ་ཨ་ནི་བསྡུ་ཡག་གི་གནས་སྟངས་ཅིག་གི་ཐོག་ལ་ཨ་ནི་ས་གནས་རང་ལ་ཨ་ནི་གནད་ཡོད་མི་སྣ་ཚང་མ་བསྐོང་བྱས་ནས་ཨ་ནི་བསམ་ཚུལ་བསྡུ་རུབ་ཞུས་བྱས་ནས་སྙན་ཐོ་དེ་ཨ་ནི་ང་ཚོ་ད་ལྟ་ཚོགས་ཆུང་ཁག་ལ་བགོས་པ་དེ་ལ་ཨ་ནི་ཚོགས་ཆུང་ལ་ཡར་ཚུར་ཕུལ། ཨ་ནི་ཚོགས་ཆུང་ནང་ལ་ད་ལྟའི་གི་ད་བོད་ནང་གི་ཛ་དྲག་གི་གནས་སྟངས་དང་བཅས་དེ་རྐྱེན་པས་ཨ་ནི་ད་ལྟ་ད་ཅིག་བསམ་ཚུལ་མང་པོ་ཅིག་ཨ་ནི་ཚོགས་ཆུང་ནང་ལ་བྱུང་སོང་། བྱུང་བ་དེའི་ཐོག་ནས་ད་མཐའ་སྡོམ་གྱི་ཨ་ནི་ཚོགས་ཆུང་10་གི་ད་ཨ་ནི་བསམ་ཚུལ་ཆ་ཚང་བ་ཅིག་ཨ་ནི་ཕྱོགས་བསྡོམས་གནང་བྱས་ནས་ཨ་ནི་ད་ཁ་སང་ད་མཇུག་བསྡོམས་འདིའི་ཐོག་ལ་ཨ་ནི་གཏན་འབེབས་གནང་བྱས་ནས་འདུག་བྱུང་སོང་། གསར་འགྱུར་ལས་རིམ་ཞུས་ཚར། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་གློག་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་གུས་མོ་ནས་བདུན་ཕྲག་འདིའི་ནང་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སྒྲོན་ཞུ་རྒྱུ་ཡིན། བདུན་ཕྲག་འདིའི་ནང་ཚེས་ཆ་བཟང་བ་ནི་བོད་ཚེས་19་རེས་གཟའ་ཕུར་བུ། བོད་ཚེས་21་རེས་གཟའ་སྤེན་པ། བོད་ཚེས་22་རེས་གཟའ་ཉི་མ་དང་བོད་ཚེས་23་རེས་གཟའ་ཟླ་བ་ཡིན། ཚེས་ཆ་ངན་པ་ནི་བོད་ཚེས་18་རེས་གཟའ་ལྷག་པ། བོད་ཚེས་20་རེས་གཟའ་པ་སངས་དང་། བོད་ཚེས་17་རེས་གཟའ་མིག་དམར་གྱི་ཉིན་གུང་ཕྱག་ཚོད་དང་པོ་དང་སྐར་མ་47་བར་འཕྲོད་ངན་པ་ཡིན། ཞིབ་ཕྲའི་ཁག་ཉིན་རེའི་ཚེས་ཆ་བཟང་ངན་སྐབས་ཞུ་རྒྱུ་ཡིན། བདུན་ཕྲག་འདིའི་ནང་བུམ་སྟོང་ལྷོ་ཡི་ཕྱོགས་སུ་འཁེལ་ཡོད་པས་ཕྱོགས་འདིའི་གལ་ཆེན་ལས་དོན་རིགས་འཛེམ་དགོས་པ་གལ་ཆེན་པོ་ཡིན། དཔེར་ན་ཆང་སའི་རྟེན་འབྲེལ་མཛད་སྒོ་ཆེ་ཁག་ཕོ་མོ་བཞུགས་གྲལ་ཞེས་བུམ་སྟོང་འཁེལ་བའི་ཕྱོགས་ལྷོ་རུ་སྟོན་མི་རུང་བ་དང་། དེ་བཞིན་གཡང་འགུགས་སོགས་ལྷོ་ཡི་ཕྱོགས་ནས་གཡང་འགུགས་གནང་མི་རུང་བ་ཡིན། གཞན་ཡང་ཕུང་པོ་ཕྱི་ལ་གཏོང་བའི་སྐབས་ཕྱོགས་དེ་ཕུང་པོ་འཁྱེར་མི་རུང་བ་ཡིན། མདོར་ན་གལ་ཆེའི་ལས་དོན་གང་དང་གང་བསྒྲུབས་ཀྱང་བུམ་སྟོང་གནས་པའི་ཕྱོགས་དེར་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེར་ངེས་པར་དུ་ལས་དོན་བསྒྲུབ་དགོས་ཚེ་བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་རྣམ་གསང་གནང་སྐྱེས་བཏོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། གཟའ་འཁོར་འདི་ནང་གནམ་ལོ་ཕྱོགས་གཙང་ལྷོ་སྨད་དང་ནུབ་སྟོད་ཕྱོགས་སུ་འཁེལ་བས་ཆང་སའི་རྟེན་འབྲེལ་ལ་སོགས་པ་ལས་དོན་གལ་ཆེ་བ་མཐའ་དག་ཕྱོགས་དེ་གཉིས་གང་རུང་ལ་བརྟེན་ནས་བསྒྲུབས་ན་བཟང་བ་ཡོད། གཟའ་འཁོར་འདིའི་ཚེས་ཆ་བཟང་ངན་དང་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མའི་ནང་བསྐྱར་དུ་མཇལ་ཡོང་། ཐུགས་རྗེ་ཆེ།